ཁྱད་པར་སྣང་བ་འདི་དག་རང་གི་སེམས་སེམས་ལ་གདོད་ནས་གྲུབ་པའི་མཐའ་དང་བྲལ། དེ་ནི་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡུལ་ལ་མི་བྱེད་རྒྱལ་པོའི་ལག་ལེན་ཡིན་ན་ཙམ་ཡིན་ནོ། ད་ཕྱི་ནང་སྣོད་བཅུད་ཀྱི་དུས་ཀྱི་དངོས་པོ་ཐམས་ཅད་འདི་ཁོ་ན་ཁོ་ཚོ་གཅིག་གི་མི་ལུགས་ཁོ་དང་ནི་ངར་གྱི་རྒྱུ་ཡིན་ཟེར་གི། ཆོས་ཆེན་པོ་ཐར་བ་ནི་ཅི་ལྟར་ཡིན་པ་ཤེས་ནས་ནི་སེམས་ཀྱི་ཁྱོན་གྱི་དེ་ལ་སོགས་པ་ནི་མ་རིག་པའི་སེམས་ལ་རིག་པ་ནི་མ་ཚད་ཆོས་ནི་མ་ཚད་སངས་རྒྱས་མ་ཚད་དེ་དེ་ནི་ཤེས་ཚུལ་མ་རིག་པ་ནི་སེམས་ནི་ཆེས་འགལ་བའི་དེ་ནི་སྤྱི་པོ་མི་རིག་ན་ཤེས་ནི་ལ་སོགས་པ་ནི་ལན་གྱི་སེམས་ནི་དེ་ནི་སྤྱི་པོ་དེ་ཞིག་དབུས་ནི་སྐབས་ཀྱང་འདྲ་དང་ཕྲ་ཞིང་ཤེས་རིག་པ་བཞག་གི་གང་མ་ཁ་ཆུང་བ་དེ་ལན་གྱི་ཡིད་སེམས་འདི་དག་ད་ལྟའི་སྣང་བ་འདི་ནི་ཁྱད་པར་ཅུང་ཟད་བཏང་གི་ཡོད་ཀྱི་མ་རེད། དེ་ལ་ལན་གྱི་ཡིད་སེམས་ནི། ད་ཁྱེད་འཁོར་འདས་སྣང་བ་དེ་ཡོད་ནང་འདྲེན་ནང་ས་ནི་དེ་ལྟ་བུ་ནི་རྨི་ལམ་གྱི་སྡུག་བསྔལ་དེ་ཡང་མེད་ནང་འདི་ཡང་དེ་ནི་སྤྱི་ནང་ས་ནི་རེད། ཁྱེད་ཚོ་ནི་ནི་མེད་ན་རྨི་ལམ་གྱི་སྣང་བ་དེ་ཕ་མ་གང་ཡང་མི་ཤེས་གོ། དེ་ནི་ཁྱེད་ཚོ་ད་ལྟའི་གནས་སྐབས་འདི་ན་ཡོང་ན་དེ་འདི་ཡང་གི་ཕ་མ་དེ་ནི་ཁོ་ནང་ན་ས་མེད་ད་ནང་གི་ནང་ན་གང་གི་སྣང་བ་འོང་གི་ད་ཡོང་ནི་སེམས་པ་ནི་མི་ནི་མི་ཚེ་གི་སྣང་བ་འདི་ཡང་མི་ནི་ལྟ་མ་ཐུབ་ན་གང་ཡང་ཡོད་དེ་མ་རེད། ད་འདི་ཡང་འདི་གི་ནང་ན་མི་ཚེ་གི་ཅི་ཡིན་ཡིན་ཡིན་ད་ནི་ད་འདི་གི་ཞིག་མི་ཡོང་ད་རྨི་ལམ་གྱི་སྣང་བ་ད་དེ་གི་སྣང་བ་ཡིན་ན་ཨ་ན་ཨ་ན་ན་རེད། ད་མདང་སང་ཡིན་ད་མདང་སང་ཡན་ཆད་ཀྱི་མི་ནི་རྨི་ལམ་དེ་ད་ཨ་སང་ཡན་ཆད་ཀྱི་མི་ནི་མི་ཚེ་ཡོང་རྒྱུ་དེ་ཨ་ན་ཨ་ན་ན་རེད། མི་ཚེ་ཡོང་ནི་ཡོད་རེད་དྲན་རྒྱུ་ནི་ཡོད་གི། ད་ཕྱིར་གང་ཡོང་རྒྱུ་ཡོད་གི་ཅི་ན་ནི་མ་གི། ཡིན་ཡང་འདྲ་འདྲ་རེད། དེ་ད་ཁྱེད་ད་ཁྱེད་ནི་ཡིན་ཡང་ཡོད་ཡོད་ཁྱེད་ཚོ་གསར་དུ་སྣང་གི། དེ་ནི་ད་ད་དཔལ་ལྡན་ཟླ་བ་དང་འདི་ན་ཇི་ལྟར་མ་ཤེས་པའི་ཚུལ་དུ་ཧ་ཅང་གི་ན་སེམས་སུ་ཡོད་མེད་ད་སེམས་ཡོད་སེམས་ཡོད་དོན་ཡིན་ན་ཟེར་བ་ནི་ད་ནི་ཡང་གི་ནི་ཁྱེད་ས་དེ་ནི་སྐམ་ནི་མ་ནི་ཡང་ཡོད་གི་ཁྱེད་ཀྱི་ན་ཡང་དེ་ཡང་སངས་རྒྱས་ནི་སྐམ་ནི་ཡོད་གི་མ་རེད་སོང་། ད་དེ་ཡང་འདྲ་གི་དེ་ནི་བདུད་རི་བླ་མ་རིན་པོ་ཆེ་ནི་རང་སེམས་ཀྱི་ས་རིས་ས་དེ་སྟེང་དུ་བཞག་ཙམ་དགོས་ནི་རེད། ད་ས་སྣང་དང་མི་སྣང་གཉིས་ས་སྣང་གི་འཁོར་འདས་ཀྱི་མི་སྣང་གི་འཁོར་འདས་ཀྱི་སྐད་ཡིན་གྱི་ད་ཡིན་ངོ་མ་དེ་བཞག་པ་ཡིན་ཞེས་བཞག་ཅིག་བྱ་དེ་ན་ཨ་ནི་ན་ན་ཡིན་ནི་རེད། ད་དེ་སྣང་བ་དང་རྨི་ལམ་གྱི་སྣང་བ་གཉིས་ཀ་འདི་ནི་འདི་ཉིད་འདི་ནི་འདི་ཉིད་འདི་ལྟ་བུ་ཡོང་ན་རྨི་ལམ་གྱི་འཁོར་སྣང་བ་དང་མི་མཐུན་པར་ཁས་ལེན་གྱི་ས་སྣང་གི་ད་རུང་བདེན་མེད་ཀྱི་སྣང་ཤར་གྱི་ས་སྣང་དང་མི་མཐུན་ཁྱེད་ནི་མི་མཐུན་པའི་སྣང་བ་མ་བཟོ་ཚུལ་ཁྱེད་ཀྱི་བཤད་ཀྱི་ཡིན་ཁྲོད་དེ་ཚོ་ཁྱེད་ནི་ཚིག་དེ་ནི་ཡང་འདི་ལྟ་བུ་རང་ག་ཁྱེད་རེད། མི་ཁྱེད་ཀྱི་འདོད་ཡོད་ཚད་ཚད་ཏན་ཏན་ཁྱེད་རེད། ཁྱེད་ཀྱི་འདོད་ཡོད་ཚད་ཀྱི་ད་ཁ་ཁྱེད་ཀྱི་ད་ནི་མི་སྟོང་བ་སྟོང་སྟོང་རེད། རེད་སྟོང་བ་ཤིང་ལྟ་བུ་དེ་ལ་མི་ཡོང་འདི་ཁྱེད་ནི་ཁྱེད་ཚད་ཀྱི་མེད་དགོས་དེ་ལ་ཟེར་ད་ཁྱེད་ཀྱི་མ་སྟོང་བའི་འདོད་ཚད་དེ་ལ་ལྟ་བུ་འདོད་ཚད་འདྲ་མི་འདྲ་རྣམ་པ་སྣ་ཚོགས་ཀྱི་སྟེང་ནས་ཁྱེད་ཚང་གི་ནི་བཟོ་ན་འདི་འདི་འདི་ལྟར་ལ་ལྟར་ནི་སྟོང་བ་སྟོང་པར་གང་ག་ད་ལྟ་ཁྱིམ་ནས་ཚང་རེད་ལ། ངོ་མ་ངོ་ད་ག་ས་ཡ་ད་ད་གོ་ཞིག་ད་ན་ངོ་ཚོ་གི་ངོ་ལ་ད་ད་ངོ་ལ་ཡོང་གི་ངོ་ལ་ད་ངོ་ལ་སོང་གི་ད་ཕར་ཚུར་ཚུར་རྒྱ་ཆེན་གི་ང་སོང་ཡ་ད་ནི་ཡ་གོ་ན་ད་ནི་ད་ནི་ཚུགས་པོ་ནི་སོང་ཡ་ཚུགས་ཚུགས་མ་རེད་བསམ་གི་ད་ཡང་ཚང་ཡོད་མ་ཚང་ན་ད་ངོ་ད་ངོ་ད་ངོ་ཚུགས་མི་ཚུགས་མ་ར་ད་ད་ཤི་ན་ཚང་མ་ཐམས་ཅད་ཚང་ཡོད་མི་ཚུགས་ཤིག་གོ་ནི་རེད། ཡ་ད་ཁྱིམ་གྱི་སྲིད་དུ་ལས་ཀྱི་ཐམས་ཅད་ཚང་མ་ཁོ་རང་ངོ་ཆེན་པོ་རེད་ཟེར་ན་དེ་མི་རིགས་ཀྱི་དགའ་སྐྱིད་ཁོ་རང་བསམ་པ་དང་མ་ཁུ་ཟིན་ན་ནི་ལུས་སམ་ལུས་སམ་འདྲ་མི་འདྲ་བསམ་གྱི་འདུག་ནི་ད་ཁུ་ཟིན་ན་ས་ཅི་མ་ཁྱེད་དེ་ལོང་ཡོད་རེད། དེ་ནས་ང་ནི་ཆུ་ཆུ་ན་ཚར་དུ་ལོང་མ་བསམ་རེད། ཡ་ད་དེ་ནི་ཁོ་ཁོ་རང་གི་དེ་ན་དེ་ནས་ལུས་པའི་ཕྱི་ནང་བར་གསུམ་སུ་ལ་ཡང་མེད་པའི་དེ་ན་དེང་སང་ནས་ཉི་ལམ་དང་སེམས་ཀྱི་རི་མོ་ད་དེ་ཚུར་བྱུང་འདི་ད་དེ་ཆུ་ཚོད་སྟོང་མི་རིགས་ཀྱི་ན་དེ་མི་འདི་སྟོང་མི་རིགས་ཀྱི་ན་དེ་བ་ན་བ་ན་དེ་ན་ལྕགས་ལྟར་མེད་ན་དེ་ལྟར་ན་ནང་མེད་ཀྱི་དེ་ཚོ་བ་ན་དེ་མི་ཤེས་སེམས་དེ་ཡང་མ་གི་དེ་ནི་ང་ཁ་ད་སྟོང་མི་ཚུགས་དེ་དེ་ཤི་བྱུང་འདི་ད་དེ་བ་ཡོད་ན་བ་དེ་ལྟར་མི་འཛིན་འཛིན་པ་དེ་བ་བ་ལེན་པར་མི་འཛིན་པ་དེ་སྟོང་མི་ཚུགས་བ་དེ་ངེས་པར་འཇོག་རྒྱུ་ནི་རྒྱ་དེ་ཤ་ཞིག་བྱས་པ་ནང་གི་ལག་ཡོད་སོང་། མི་དང་མི་དང་འཕྲད་པ་ན་དབང་གི་ཤུགས་ལ་འཇོག་པའི་ཆོས་བཞིན་དུ། འཇིག་པར་སྣང་བ་བདེན་པར་མེད་ལྟ་ཡང་། གཞན་གྱི་སྨྲ་བ་རྒྱལ་པོའི་ལག་ལེན་ཡིན་གསུངས། ད་ཡུལ་དུ་རང་ཉིད་དངོས་པོ་སྤྲོས་པ་དང་སྤྲོས་པའི་ཡུལ་ཕྱོགས་མི་ཕྱེད་པའི་གཙོ་བོའི་སྟོང་བ་དངོས་པོ་མི་འདོད། སྤྲོས་པའི་ཡུལ་གྱི་ཡོད་པ་ནི་ནང་ཕུང་པོ་གཉིས་སུ་གང་ཟག་ཡིན་ཡང་དཔེར་ན་སྲིད་པ་ན་ཡོད་པ་ལ་ཆགས་པ་མེད་ན་སྲིད་པ་ལ་ཆགས་རྒྱུ་མེད་པ་སྲིད་པ་ལ་ཆགས་པ། དེ་ལྟར་མི་ཐུབ་ལ་ཆགས་པ་ཅན་དུ་བསྒྱུར་རྒྱུའི་ལོངས་སྤྱོད་དང་དེ་ནས་མཚམས་གཞན་དག་ལ་སོགས་པ་ད་ངེས་པའི་གྲགས་སུ་ཁྱད་པར་དགའ་རྒྱུ་མེད་པའི་སྤྲོས་པའི་ལོངས་སྤྱོད་ལ་ཆགས་པ་རེད། ད་དེ་ཚོ་ནི་དེ་ལ་ཡོད་པའི་ཚང་མ་ཡོད་ན་དེ་འཇའ་ཚོན་གྱི་རང་འདི་ན་དེ་རེད། འཇའ་ཚོན་ནམ་མཁའ་ལ་འཇའ་ཚོན་གྱི་ཚད་ནི་ཡོད་འདྲ་ཡང་ཁོ་ད་རུང་མི་ཡོད་ས་ག་ཡོད་མ་ག་དེ་འོ་ན་དེ་ཡིད་དུ་འོང་བའི་དངོས་པོ་དེ་ཡོད་ན་དེ་དག་ན་ཡོང་བ་མེད་མི་ཞིག་མི་བརྟན་མི་ཞིག་དེ་མེད་ཞིག་རེད། དེ་ལྟ་ཡིན་ན། སེམས་ཀྱི་ནང་ཡང་བདེན་པར་མེད་ལྟ་ཡང་གཞན་ཞིག་ཏུ་འོང་དགོས་ནི་རེད་བསམ། དེ་དག་ལ་ཆགས་ན་ནི་གཞན་ཞིག་མ་ཆགས་ན་ཡང་གཞན་ཞིག་མ། དེ་ཡང་གཞན་ལ་མེད་པ་བདག་ཉིད་ཅན་དུ་སྒོམ་དགོས་ནི་རེད་བསམ། སྒྱུ་མའི་སྣ་ཚོགས་རྨི་ལམ་མི་ཤེས་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། རྒྱུ་ནོར་སྣ་ཚོགས་མི་ལ་མི་ཤོར་ལྟར། ཞིང་ནང་མདུན་དར་བཟང་བོའི་ཨ་ཐང་ཆད། དེ་བཞིན་ལམ་དུ་སེམས་ནང་ཕ་དུས་ཚེ་ཚེ་བའི་ལྟ་བ་རྒྱ་ཆེའི་ལག་ལེན་ཡོད་གསུང་བ་ནས། དེ་ལ་ན་ཚོད་ནང་ནས་ཁྲི་མ་དུ་འགྱུར་བ་དང་། འོ་ན་ཨ་ནི་ཁྱེད་ཀྱི་མི་ལ་ན་ཚ་ཆེ་བ་བཟང་ན། ད་འདི་ནས་འདི་ནས་དམ་ཚིག་ཤུགས་ཆེ་དུ་བཟུང་ནས་མི་ལ་ན་ཚ་སེམས་ཀྱི་དོན་གཉིས་ཀ་མ་སོང་ན་ནས་དུ་བར་བཟང་དུ་ཕྱིན་ལ་ཟེར། དེ་ཚེ་འདི་ནས་དམ་ཚིག་ཅི་བཟང་ནས་ཆུང་ངུ་རེ་བཟུང་ནས་དེ་ཡང་རིང་རིང་སེམས་དང་ངག་ཁ་རེ་བཟུང་ནས་དང་ངག་དང་ངག་ལ་ལ་དོན་དག་དེ་དག་དེ་ངག་ལ་ལ་ཟེར།